མ་ཞིག་དང་ལ། ལག་པ་གཡོན་པ་ལ། ཨེ་དྲན་སི་ཡ། ལག་པ་གཡོན་པ་ལག་པ་གཡོན་པ་ལག་པ་ལག་པ་གཡོན་པ། ལག་པ་གཡོན་པ་དེ། ལག་པ་གཡོན་པ། दो दोस्त मिल गया। 10་December ལ་དེ་ནམ་ཡང་དྲན་པ་ 10་December རང་ནམ་མཇལ་མ། ལོ་གསར་ག་དེ་ཏ་རིག་དེ་ཨབ་རམ་ཚ་རིག་འདུག་ཡ། མཚམས་མཚམས་ཡ་མཚམས་མཚམས་མ། ཚེ་རིང་ལགས་གསོལ་ཇ་མཉེས་པོ་གནང་གོ། ཀུན་མཁྱེན་ལགས་གསོལ་ཇ་མཉེས་པོ་གནང་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དྲན་པའི་རྡོ་རྗེ་ཆེ་ནལ་ལ། དེ་རིང་ག་པར་འགྲོ་ཡ་ལབ་ན་ང་ཨ་ཅག་དང་ཨ་ཅག་ཆོ་ག་ཕར་བསྐྱར་འགྲོ་ཡ་ར། ཨ་ནི་དེ་རིང་གི་ཉིན་མོ་འདི་ང་ཚོ་དམིགས་བསལ་ཉིན་མོ་ཅིག་རེད། ཨ་ནི་འཛམ་གླིང་ཞི་བདེའི་གཟེངས་རྟགས་རག་ཡོད་ཀྱི་ཉིན་མོ་དེ་ར་ལ། ཨ་ནི་ང་ཚོ་ཕར་ཨ་ཅག་ང་ཚོ་ཕར་བསྐྱར་འགྲོ་ཞོར་ལ་ཨ་ནི་ང་ཚོ་ཕར་ལ་ནོར་བུ་གླིང་ག་ལ་དེ་རིང་མཛད་སྒོ་ཆེན་པོ་ཅིག་འདུག་ར། འོ་འདི་ལ་མཉམ་དུ་འགྲོ་ཡ་ར། ཨ་ནི་ཨ་ཅག་དང་ཁོང་ཚོ་གཉིས་པོའི་བར་ལ་འཆམ་འཆམ་བྱས་ང་ཚོ་སྐྱིད་པོ་བྱས་ནས་བསྡད་ཡ་དེ་རིང་ཡ། ཨ་ནི་ད་དེ་རིང་ཉིན་མོ་དེ་ང་ཚོ་སྤོབས་པ་སྐྱེ་དགོས་པའི་ཉི་མ་དེ་རེད་ར། འདི་བྱས་ནས་ང་ཚོ་ས་ཆ་ག་བ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ར། ཨ་ནི་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་བཞུགས་རོགས་བྱེད་ལ་ཡ་ར་ཚང་མ་ར། རེད་རེད་རེད། ཨ་ནི་གཅིག་ལ་ད་ནོ་ཨ་ནི་ད་དེ་རིང་སྤྱི་ཟླ་12ཀྱི་ཏ་རིག་10རེད་ར། རེད་རེད། དེ་ཡིན་དུས་སྐབས་སུ་དེ་རིང་གོང་ས་མཆོག་ལ་ཞི་བདེའི་གཟེངས་རྟགས་འབུལ་བའི་གི་ཉིན་མོ་རེད་ར་དེ་རིང་། རེད་རེད། དེ་ཡིན་དུས་སྐབས་སུ་ཚང་མ་གི་བོད་རིགས་སྤུན་ཟླ་ཚང་མ་གི་དགའ་དགའ་སྤྲོ་སྤྲོ་ངང་ནས་དེ་རིང་ལྷག་བསམ་གཏོང་ཡ་དང་ཨ་ནི་ག་རེ་གཞས་ཞབས་བྲོ་འཁྲབ་ཡ་དང་ཨ་ནི་གནང་རོགས་གནང་ཞུ་ཡ་ཡིན་ད་དངོས་གནས། ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། དེ་རིང་ཉིན་མོ་དེ་ཡ། སྐུ་ཚེ་ཁྲི་ལོ་བརྟན་པ་ཞུ་དངོས་གནས་ཁོ་ན། རེད་རེད་རེད། ཨོ་ཁེ། ཨ་ནི་ང་ཚོ་ད་ལྟ་དེ་ལ་ཇ་འཐུང་ས་ལ་བསྡད་དེ་ཡོད་དེ། ཨ་ནི་དེ་ལ་ཨ་ཅག་དེ་ལ་བསྡད་དེ། ཨ་ཅག་བཀྲ་ཤིས་བདེ་ལེགས། དེ་རིང་Nobel Peace Prize དེ་ལ་ཅིག་ལབ་ཡ་མེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་རག་པ་ལ་ཚང་མ་བཀའ་དྲིན་ཆེན་པོ་རེད། ཁྱེད་ཐུགས་རྗེ་ཆེ། དཔེ་ཡག་བྱུང་སོང་། ཨ་ནི་བོད་པ་ཡོངས་ཀྱིས་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། ཨོ་ཁེ། དེ་ད་Nobel Peace དེ་ལ་ཅིག་མེ་སེ་ཇི་འདྲ་ཅིག Nobel Prize དེ་དེ་རིང་གོང་ས་མཆོག་ནོ་བེལ་གཟེངས་རྟགས་ཕུལ་དེ་དེ་ཆགས་པ་ར། རེད་རེད་རེད། ད་དེ་ད་འོ་དེ་ད་དུས་ཚོད་དེ་ཧང་སང་ཡག་པོ་རེད་ཟེར་གྱི་འདུག་ར། རེད་རེད་རེད། དུས་ཚོད་དེ་ནི་ཨ་ནི་གོང་ས་མཆོག་ཨ་ནི་ག་རེ་ཨོ་གོང་དུ་འདི་ནི་མང་ང་ཞུ་བའི་ལ་རེ་བ་ཡོད། བརྒྱ་ཁྲི་ཁྲི་ལོ་ནས་ཁྲི་ལོ་བརྟན་པའི། ཁྲི་ལོ་ནས་ཁྲི་ལོ་བརྟན་པའི་རེ་བ་ཡོད། རེད་རེད། དེ་རིང་ང་ཚོ་ཕར་ནོར་བུ་གླིང་ག་འགྲོ་ར། ཨ་ནི་ཚང་མ་ལ་སྟོན་གི་དེ་ནི་བྱེད་དགོས། རེད་རེད་རེད་རེད། ད་དེ་ང་ཚོ་དེ་ལ་གནམ་གཤིས་གྲང་མོ་དང་དེང་སང་ནི་དེ་ལ་ཇ་ང་ཡོད་ར། ཨ་ནི་དེ་ལ་ཇ་བོད་པ་ཚང་མ་ད་ཁ་ལོ་ད་དྷ་རམ་ས་ལ་ནས་ཕར་ཡོང་མཁན་དང་ཨ་ནི་སྦིར་ནས་ཚུར་ཡོང་མཁན་ཚང་མ་བོད་པ་དེ་ཚང་མ་དེ་ལ་བཀག་ར། ཨ་ནི་དེ་ལ་ཇ་འཐུང་གི་རེད། ཨ་ནི་དེ་ལ་གོ་པལ་པུར་གྱི་ལས་བྱེད་ཚོ་ཇ་འཐུང་གི་དཔེ་མང་པོ་སླེབས་ཀྱི་རེད་ཨ། ཁོ་རང་ས་ལ་དེ་ང་ཚོ་ཐུབ་བསྟན་ལགས་ད་ཇ་འཐུང་གི་ར། དེ་རིང་Nobel Prize དེ་ལ་ཅིག་མེ་སེ་ཇི་འདྲ་མེད། མེ་སེ་ཇི་འདྲ་བོ་ལ་ད་སྐྱིད་པོ་ཡོང་བ་ཤོག་ལབ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་ཚང་མ་སྨོན་ལམ་ཡོད་ཞུ་ཡ་ཡིན། དེ་རིང་སྤོབས་པ་སྐྱེ་དགོས་པའི་ཉི་མ་དེ་ར། ཨོ་ཁེ། ད་གསོལ་ཇ་བཞེས་རོགས་གནང་ཐུབ་བསྟན་ལགས། འདི་དེ་ལ་ཇ་ར་ཡོད་རེད། ཇ་ཞིམ་པོ་དཔེ་ཡོད་རེད། པ་རོ་ཊ་ཡོད་རེད། པ་ཀོ་ར་ཡོད་རེད། चाय पकौड़ा सब मिलेगा यहाँ दीदी के पास। रा दीदी, चाय का कितना है? चाय का 15 रुपये। अच्छा जी, अच्छा। ཇ་དཔེ་ཞིམ་པོ་བཟོ་རེད། ཨ་ནི་དེང་སང་དགུན་ཁ་ར་ཨ་ནི་ཇ་འཐུང་ན་དཔེ་སྐྱིད་པོ་རེད། འདི་ལོ་ཀལ་ཇ་བཙོང་ཡོད་རེད། འདི་ལ་ཕ་རེ་ཤི་ཇུས་ཡོད་རེད། དེ་ལ་དེ་ཚ་ལུམ་པ་ཇུས་འདྲ་དང་ཨ་ནི་པའི་ན་པལ། དེ་ད་ང་ཚོ་སྐྱིད་པོ་བཏང་བསྡད་དེ་ཞིག་དེ་ལ་དེ་རིང་། ད་དེ་རིང་ང་ཚོ་སྐྱིད་པོ་བཏང་འགྲོ་ཡ་ར་ལེ་ལེ་བྱས་ནས་ར། ཨ་ཅག་ཅོ་ཅོ་ཨ་ནི་ང་ཚོ་གྲོགས་པོ་ཚང་མ་མཉམ་དུ་དེ་རིང་Nobel Prize དེ་ལ་སྐྱིད་པོ་བྱས་ནས་འགྲོ་ཡ་རེད་ཚང་མ་ཡ། འདི་ལ་ཇ་ཞིམ་པོ་འདུག་ར་ཡ། འདུག་འདུག་ཁྱོད་ཇ་ན་ཅི་ནི་བླུགས་མེད་ཨ། ང་གཉིས་ཀ་ལ་ཅི་ནི་ཡོད་མ་རེད། ཨ་ལས་ང་ཅི་ན་ཡོད་མ་ང་ཌའི་ཊི་བྱེད་བསྡད་ཡོད་ར། ཨ་ནི་གསོལ་ཇ་གསོལ་ཇ་མཉེས་པོ་གནང་གོ། ཐུབ་བསྟན་ལགས་གསོལ་ཇ་མཉེས་པོ་གནང་གོ། ཐུགས་རྗེ་གནང་། ཨ་ནི་ཚེ་རིང་ལགས་གསོལ་ཇ་མཉེས་པོ་གནང་གོ། ཡིན་རེད་རེད། ཀུན་མཁྱེན་ལགས་གསོལ་ཇ་མཉེས་པོ་གནང་གོ། ང་རང་ལགས་གསོལ་ཇ་མཉེས་པོ་གནང་གོ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དེ་ལ་མོ་ཊ་པཱརྐ་བྱས་ཟིན་པ། ཨ་ནི་ཇ་ཅིག་བཏུང་ཡོད་ར་ང་ཚོ། ཨ་ནི་དེ་ཅོ་ཅོ་དང་ཨ་ཅག་ང་ཚོ་སྐྱིད་པོ་བྱས་ནས་འཆམ་འཆམ་འགྲོ་བསྡད་ཡོད། ད་དེ་རིང་ནོར་བུ་གླིང་ག་ལ་ཡ། ཨ་ནི་ཧ་ལོ་ད་དེ་ནོར་བུ་གླིང་ག་ལ་མཛད་སྒོ་ཡ་གྲ་རྒྱས་པོ་རེད་ལ་ཟེར་ར་དེ་རིང་། ཨ་ནི་དེ་བྱས་ནས་ཉིན་གུང་ཁ་ལག་དང་གྲ་རྒྱས་པོ་རེད་ལ་ཟེར་ར། དེ་ང་ཚོ་ད་ཡར་འགྲོ་དུས། ཨ་ནི་ནོར་བུ་གླིང་ག་ལ་དེ་རིང་ཉིན་གུང་ཁ་ལག་དང་། མགོ་ནག་ག་ལ་ཚང་མ་ཡོད་ལབ་ཟེར། ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡས་སོང་། གྲ་སྒྲིག་བྱེད་འདུག་ལ། ཨ་ནི་ང་ཚོ་ད་ཡར་འགྲོ་ཡ་ར། ཨ་ནི་ཕར་ལ་ག་རེ་བྱེད་ཡོད་མེད་ཚང་མ་སྟོན་དགོས་ར། ང་ཚོ་ཡར་འགྲོ་དེ་སྟེ་སྟོན་གི་སྟོན་གི་བྱེད་གོ། གཅིག་བྱས་ན་ངའི་གྲོགས་པོ་ཆུ་བཟང་དེ་སླེབས་ཀྱི་རེད་ཡ། ཨོ་ཁེ། ད་ང་ཚོ་དེ་ལ་འབྱོར་ཟེར། ཨ་ནི་མི་ཡེ་མང་པོ་སླེབས་ཏེ་སྦག་སྦག་དང་འཛམ་མི་ཨ་ནི་སླེབས་དང་ཁ་ལག་ཟ་ཏེ་བང་སྒྲིག་དེ་ཟེར་ཡ། ད་ང་ཚོ་དེ་གཉིས་བང་སྒྲིག་འོ་ར། ན། ཁྱོད་ནས་མྱུར་དུ་གྲ་སྒྲིག་གནང་རོགས་གནང་། ཞེས་འཁྲབ་པའི་འགོ་ཚུགས་ཡ་རེད་ཟེར་ཡ་དང་། ཨ་ནི་མི་མང་དེ་ཚོ་ཁ་ལག་སྒུག་བསྡད་ཤག་ལན་འགྲིག་ད་ཅི་ནས་ལན་འགྲིག་དང་ང་ཚོ་ཡ། ཁ་ལག་ཡོད་ཞིམ་མདོག་གོ་དེ་ཡ་ཟས་དལ། ཨོ་ཁེ། ད་ང་ཚོ་དེ་འདྲེ་དལ་ཟ་ག་ལེན་མ་ལེ་ཚ་ཚ་མ་ཟན་ད། ཨ་ནི་དེ་ད་ང་ཚོ་བང་ཡོད་ད། ད་ཅི་ནས་འགྲིག་བསྡད་པ་ད་ལེ་རོ་དུ་ཁ་ལག་འགྲམ་ལ་ཡ། ཨ་ནི་ཁ་ལག་ཡོད་ཞིམ་མདོག་གོ་ཡོད་ས་རེད་ཨ་ནི། ཁ་ལག་ལོང་ཡ་རྒྱབ་དྲ་མ་ཅིག་ཁ་ལག་ལོང་ནི་ང་ཚོ་འདི་མི་ཅི་འདུག་ར་ཨ་ནི་རྒྱབ་དྲ། ཨ་ནི་དེ་ལ་ཡ་ཁོ་རང་གྲ་སྒྲིག་བྱས་ཏེ་བཤད་ཐུབ་མིན་འདུག་ར། ཨ་ནི་ང་ཚོ་ཁ་ལག་ག་དུས་སྟོན་གོ་ར་ཁྱེད་རྣམ་པ་ཚོ། ཨོ་ཁེ། སྟོན་གི་སྟོན་གི་བྱེད་གོ། ཁྲ་རྒྱོ་དཔེ་བྱེད་ཤི་ཡ་དེ་རིང་། ཨ་ནི་མི་དཔེ་འོང་པ་ལེ་ཤི། དེ་བང་སྒྲིག་དེ་ཤི་སོང་། ཆུ་ཚོད་1་སུ་འགོར་ཤི་ཡ་བང་སྒྲིག་ལ། མི་མང་དྲགས་ལ་ཡ་དེ་རིང་། ཁོ་རང་ཚོ་གོ་སྒྲིག་ཚོགས་པ་དཀར་ལོག་དང་གོ་སྒྲིག་ཚོགས་ཆུང་ཚང་མ་ལ་ཐུགས་རྗེ་གནང་ལ་ཡ་ར། ཁ་ལག་དེ་འདྲའི་གྲ་སྒྲིག་བྱས་པ་ལ་ཡག་པོ་རེད་ལ་ཡིན། ཨ་ནི་སྟོན་གི་སྟོན་གི་ཆོག་ད་ལྟ་དེ་བང་ག་རེ་སྒྲིག་དེ་ཤི། ཨོ་ཁེ། དེ་ཆའོ་སང་ཐོང་ཆའོ་སང་། ཨོ་ཁེ། ནང་དུ་པ། ནང་ཞིག་ད་ལ། ལག་པ་གཡོན་པ་ལ། ཨེ་དྲན་སི་ཡ། ལག་པ་གཡོན་པ་ལག་པ་གཡོན་པ་ལག་པ་གཡོན་པ། ལག་པ་གཡོན་པ་དེ། ལག་པ་གཡོན་པ། दो दोस्त मिल गया। दो दोस्त। དེ་ད་ང་ཚོ་ཐུག་ཟེར་ཡ། हम साथ साथ हैं। हम चार साथ हैं। हम सब साथ हैं। हम सब। ཨ་ནི་དེ་རིང་ཡང་ང་ཚོ་སྐྱོ་ཅན་དེ་ར་ད་དེ་ལ་ཡ། དེ་མོ་ད་ད་ལྟ་བློ་ཤེས་ཟེར་ཡ། ཨ་ནི་ཆུ་བཟང་ཐུག་ཆུ་བཟང་ཁོ་རང་སླེབས་ཟེར་ཡ་མ། གཙུག་ལག་ཁང་འགྲོ་ནས་མར་སླེབས་སོང་། ང་ཚོ་ཁ་ཐུག་དེར་སླེབས་ར། ཨོ་ཁེ། ད་དེ་ད་ལྟ་བློ་ཤེས། རེད། ད་དེ་རིང་ང་ཚོ་ནོར་བུ་གླིང་ག་སླེབས་ཡོད། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞིན་མཛད་དེ་མི་ལོ་35་འཁོར་བའི་དུས་ཆེན། མི་ཧང་སང་མང་པོ་སླེབས་ཤག་ཨ་ནི་ཆུ་བཟང་གཅིག་ལ་ད་དེ་ནོ་བེལ་པིས་པ་རའིཛ་དེ་ལ་མི་མང་དེ་ཚོ་གཅིག་མེ་སེཇ་འགྲོ་ཅིག་མེ་སེཇ། ཨོ་དེ། མེ་སེཇ་དེ་ར་ཡིན། ཨ་ནི་མེ་སེཇ་ག་ལ་འོ་ད་མེན་འདི་ར་ད། ད་དེ་ཉིན་མོ་དེ་ལ། 10་December ལ་དེ་ནམ་ཡང་དྲན་པ་ 10་December རང་ནམ་མཇལ་བ། ལོ་གསར་ག་ཅིག་ཏ་རིག་འདི་ཨབ་ལམ་ཚར་རིག་འདུག་ཡ། རེད་མཚམས་མཚམས་ཡ་མཚམས་མཚམས་མ་ཡིན་ནས་10་December། 10་December ནམ་ཡང་ཚང་མ་ར། ནམ་ཡང་ཚང་མ་རེད། ནམ་ཡང་དྲན་པ་ཅིག་མ་ར། ཨོ་མི་མང་ཚོ་ཝིཤ་ཅིག་བྱས་མེད་ཝིཤ། ང་རང་གི་བར་ཌེ་དྲན་པ་བྱས་ན་བརྗེད་ད་ཡིན་ན་ཡང་རེད། 10་December དྲན་པ་བྱས་ས་མ་དངོས་གནས། ཨོ་ཁེ། ང་ཚིང་དྷ་རམ་ས་ལ་འགྲོ་ཡིན། དྷ་རམ་ས་ལ་ལ་this time དྷ་རམ་ས་ལ་ལ། ཨོ་སུ་གུ་ཅིག་ཡིན་ན་ཡང་དྷ་རམ་ས་ལ་ལས་ནོར་བུ་གླིང་ག་མང་ང་འཁྲུག་ཨོ་ད་དེ་བློ་ལས། ས་སྐྱེ་བའི་སར་དེ་ས་ར། མི་དེ་ལ་དེ་མང་ང་། མི་མང་མང་པོ་དྷ་རམ་ས་ལ་དང་ཧོ་ཀ་སན་ལས་ཤི་ཡ། དང་པོ་ཉིད་ལ་དྷ་རམ་ས་ལ་མི་མང་དྷ་རམ་ས་ལ་དོ། རེད་རེད་རེད། མ་ལི་དོ། ཨོ་དེ་ཤི། ཨོ་ཁེ། ཁྱེད་ད་དེ་དགོང་དག་ཁ་ལག་སྒོ་ང་ལྔ་ཡིན་པ། འདི་ཀོང་ཀན་ཁོ་རང་ཐུག་པ། ང་ཐུག་པོ་ཆ་ཚང་95་ཕོན་དང་དེ་ས། ཨ་ནི་བ་བི་ཛི། ང་ཚོ་ཅིག་བ་བི་ཛི། ཨ་ནི་དེ་ཚེ་རིང་ཐུག་པ་ཕོར་པ་ཆེན་པོ་ཅིག་བཏུང་དེ་ས། དེ་རིང་ར། དེ་རིང་ར་ཅི་ག་རེ་མ་ཞིག་ཟ་ཡོད་མ་ར་དེ་ལ་ཐུག་པ་ཅིག་ར་བཏུང་དགོས་བསམ་གྱི། རེད་རེད་རེད། ཏག་ཏག་ཁོ་ར་ཟ་ར་ཟ་ར་དེ་ནང་ལ་སྣུམ་ག་རེ་བླུགས་ཀྱི་ལ་ཀྱི་ཤང་ཡོ། ཨ་ལེ། ཤང་ཡོ་ལ་སྣུམ་དྲི་མ་ཞིམ་པོ་ཅིག་ཡོད། རེད་རེད་རེད་རེད། ཐུག་པ་ཡ་ཞིམ་པོ་རེད། རེད་ད། དགུང་ཁ་ཞིམ་པོ་ཞིམ་པོ་ད་ཐུག་པ། ཨོ་ཁེ་ཡིན་ད། བཏུང་ད་ཟ་ད་འོང་ནི། ཨོ་ཁེ། ཀྲོག་ཏེ་དེ་ས། ཨ་ནི་ཀོང་ཁན་ཐུག་པ་ཆེན་པོ་དཔེ་འདུག་ད་འཐུང་ཐུབ་ས་རེད། ཨོ་ཁེ་ད་ང་ཚོ་ནང་ལ་སླེབས་ཟེར་ཨ་ནི་སྒོར་གཞས་འཁྲབ་ས་ར། ཨ་ཅག་ང་ཚོ་ནང་ལ་སྐྱེལ་ཚར་ཡིན་ལེ། ད་ཁྱེད་ཚོ་ཉལ་མེད་སང་ཉིན་ལས་ཀ་ཡོད་ར། སྙིང་རྗེ། ཏིས་སྐད་ཆ་བསྡད་མེད། ཨོ་སང་ཉིན་ལས་ཀ་ཡོད་ར་སྙིང་རྗེ། ང་ད་ཞེ་དྲག་སྔ་པོ་འགྲོ་མེད་ཁོ་དེ་སོང་འགྲོ་ང་ཆུ་ཚོད་8་པ་ཚེ་འགྲོ། ད་ཨ་ཅག་ང་ཚོ་གཉིས་ནང་ལ་སྐྱེལ་ཚར་ཡིན་ནི་དེ་རིང་ཉི་མ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་ཟླ་བ་སྒྲོལ་མ་ཁོ་རང་ཆུ་བཏུང་བསྡད་ཤག་སྒོར་གཞས་འཁྲབ་ར་དཀའ་ལས་ཁག་ར། ངའི་གྲོགས་པོ་ཀུན་མཁྱེན་ཁོ་རང་བསྡད་བསྡད་ཤག་དེ་ལ་ཨ་ཅག་ལགས་ཐུབ་བསྟན་ལགས་གཉིས་བསྡད་བསྡད་འདུག་ཨ་ནི་ང་ཚོ་ཆུ་ཚ་བོ་འཐུང་ཨ་ནི་ཉལ་ཡིན། ཚང་མ་good night་གཟིམ་འཇག་གནང་དགོས། ཨ་ནི་next vlog་ལ་མཇལ་ཡོང་། དེ་རིང་ལག་པ་ཁྱོད་བྱས་ར་ད། རྗེས་ལ་མཇལ་ཡོང་།